13་རེད་པས། 10་བྱེད་ཀྱི་ཡོད། 13་བྱེད་ཀྱི་ཡོད། དེ་རིང་ག་ཚོད་བྱེད་ག་མང་པོ་ཉོས་ན་10་བྱེད་ཀྱི་ཡོད། ཉི་མ་གཅིག་ལ་ཚོང་ག་ཚོད་ཕོག་གི་འདུག་ཚོང་མང་པོ་ཞེ་དྲག་མི་འདུག་ག་ག་ཚོད་ཚོང་གི་ཕོག་གི་འདུག་ཉི་མ་གཅིག་ལ་ཚོང་ག་ཚོད་ཕོག་གི་འདུག་མཚམས་གཅིག་དེ་1000་ཙམ་2000་ཙམ། མཚམས་གཅིག་དེ་500་600་ཙམ། 500་600་ཙམ། ཁེ་ག་ཚོད་བསྡད་ཀྱི་རེད། ཁེ་ག་ཚོད་ཡོད་རེད། ག་ཚོད་བསྡད་ན་ཨོ་ཀེ་ལ་ཧ་གོ་མ། ཁེ་ག་ཚོད་འདུག་རྩིས་རོགས་མ་རྒྱབ་པས། ཚོང་རྒྱག་ཧ་རྩིས་རྒྱབ་ཟེར་རྩིས་མ་རྒྱབ་ཀྱི། དེ་ཁེ་མ་རག་ན་ག་རེ་བྱེད་དགོས་རེད། ཡ་ཁྱོད་དེ་རིང་ངས་སི་པན་འདི་ན། རེ་རེ་ལ་སྒོར་མོ་10་བྱེད་ཀྱི་ཡོད་པས། ངས་སྒོར་མོ་20་སྤྲད་ན་འགྲིག་གི་རེད་པས་རང་ལ། ཨོ་ཡ་ཅིག་ཨོ། རེ་རེ་ལ་སྒོར་མོ་20་བྱེད་ཀྱི་10་དགོས་ཡོད་དེ་འདྲ། ཨོ་ཡ་ཅིག་ཨོ། ཀློག་ད། སྒོར་མོ་200་རེད་འདུག་འདི་ག་ཚོད་རེད། འདི་སྒོར་5་པ། ཨོ། སྒོར་5་རེད་པས། སྒོར་10་བྱེད་ཀྱི་སྒོར་10་སྤྲད་དགོས་ཨ་རང་ལ། ཨོ་ཡ། སྒོར་10་བྱས་ན་འདི་ན་10་ཁི་ཤོག 10་ཡིན་ན་སྒོར་མོ་200་རེད་འདུག་ཨ། སྒོར་མོ་300་གི་ཚོང་རྒྱག་དགོས། ཚོང་ཡག་པོ་རྒྱག་དགོས་རེད། བཀྲ་ཤིས་བདེ་ལེགས་རྒན་ལགས། བདེ་ལེགས། བཀྲ་ཤིས་བདེ་ལེགས། འོ་ན་ཆུ་ནས་ཅིག་ཕུང་འདུག་ལ། ཨོ་རེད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 ། བཀྲ་ཤིས་བདེ་ལེགས། ད་ཁྱོད་ཡོང་རེད། ལགས་སོ་ལགས་སོ་ལགས་སོ། ཡག་པོ་ཟེར། ད་ཁྱོད་བོད་མི་རིགས་ལ་རྒྱ་ཡོད་ས། ལགས་སོ་ལགས་སོ། ལགས་སོ་རྒན་ལགས། ཚོགས་རྒྱ་བོད་བོད་རེན་སྤྲོད་ཀུ་མུ་ཀུ་མུ་ཡོད་དེ་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། རེད་རེད་རེད་རེད། ང་ཚོ་བོད་མི་རིགས་ལྟད་མོ་ལྟ་ས་ཡག་པོ་ཅིག་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས་རྒན་ལགས། བཀའ་དྲིན་ཆེ། ལགས་སོ་ལགས་སོ་ལགས་སོ། 辣椒要不要你们啊？食品要给我下你说切错了，想要辣椒吗？ ང་ཚོ་དེ་མི་ལིང་ནས་ཡར་ཡོང་བས། དེ་རིང་ཞོགས་པ་ཡར་ཡོང་བས། ཞོགས་པ་སྔ་ལངས་བྱས་ཀྱི་ཡར་ཡོང་དེ་ན་བྱས་པས། ད་ང་ཚོ་ཚོང་འདྲ་རྒྱག་རེད། ལགས་སོ་ལགས་སོ་རྒན་ལགས། ལགས་སོ། ཡ་ཡ། ང་དེ་ནས་ཅིག་སྐོར་ར་རྒྱག་འགྲོ། རྨོ་ལགས། དེ་ནང་སོང་ཨ། ཁྱེད་གཉིས་ཆ་རེད་པས། ཆ་མ་རེད་པས། དེ་རང་གི་རེད་པས། འདི་ག་ང་དེ་གཅིག་བསྡད་ན་འགྲིག་གི་རེད་པས། འགྲིག་ཡ། རང་ལོ་ག་ཚོད་ཡིན། ལོ་78། 78། ཨའི་ཁྱོད་རིན་པོ་ལོ་78། ཆུང་ཆུང་རེད་སུ་ཆེན་པོ་རེད། ཆེན་པོ་ཟེར་རྒྱ། ཆེན་པོ་ཟེར་དགོས་རེད་པས། ལགས་སོ། རང་ཁྱིམ་ལ་དེ་ཚོད་མ་བཙུགས་ས་ཡོད་རེད་པ། ཨའོ། རང་ཁྱིམ་ལ་དེ་འདྲ་བཙུགས་ས་ཡོད་རེད་པས། མ་རེད་པས། རང་ག་རེ་ཡིན། ང་ཚོ་འདི་ནང་ཚེ་ནི། ཨ་ཅག་དང་ང་ཚོ་ལུང་པ་ཆ། ལུང་པ་ཆ་རེད་པས། འདི་ནང་། རང་གི་ཅ་ལག་ག་རེ་རེད། ང་ཅ་ལག་འདི་རང་ལ་ཨ་ཙོ། དེ་མ་གཏོགས་མེད་པས། ཙོ། དེ་黄瓜དེ། དེ་མེད་པ་ཚང་མ་རྫོགས་ཚར་སོང་བས། ཙོ། 黄瓜རྒྱ་མ་གང་ག་ཚད་བྱེད་ཀྱི་ཡོད། རྒྱ་མ་དང་གསུམ་ཅིག་ཡོད། གསུམ། སྒོར་མོ་གསུམ། ཉི་མ་གཅིག་ལ་ཚོང་ག་ཚད་ཕོག་གི་འདུག་ཉི་མ་གཅིག་ཚོང་40་མ་ང་ཚོ་མཚམས་མཚམས་མ་ལྟ་བ་ལས་ལ་མ། ཉི་མ་གཅིག་ལ་ཚོང་ག་ཚད་ཕོག་གི་འདུག་ཉི་མ་གཅིག་ལ་40་མ་ད་དང་30་ཙོ་40་ཙོ་ད་ནང་ལྟེབ་ལས་དྲ་རྒྱ་མཉམ་ཡོང་མ་མི་ཤེས་ཚོང་40་མ། རང་སྤུ་གུ་ག་ཚོད་ཡོད། སྤུ་གུ་གཉིས། སྤུ་གུ་གཉིས། ཁྱོད་དེ་འདྲ་བྱེད་ཡ་དེ་རེད། ཨའོ། 黄瓜དེ་ངས་ཉོ་རོགས་བྱེད་དགོས་ཨོ། 黄瓜དེ། དེ་རིང་ངས་རང་སྒོར་མོ་1000་སྤྲད་དགོས་ཨོ། 1000་ལ། ད་ཁྱོད། སྒོར་མོ་1000་དགོས་ཡོད་པས། ཚལ་འདི་ཅིག་དང་1000་དེ་ནི་ངོ་ཚ་ནོ། དེ་ཚལ་དེ་ལ་ངས་སྒོར་མོ་1000་སྤྲད་ཀྱི་ཉོ་དགོས། 1000་དེ། རང་དེ་རིང་སྔ་སུ་མིང་སོགས་རྒྱབ་རེད་བ། ཨོ་ལེ། ཁྱམས་ལ་ཕར་ཆེ་ཤིང་པོ་ཅིག་བསྡད་བཞག་ཨོ། ཨོ་ལེ། ཉི་མ་གཉིས་ལ་མིང་སོགས་རྒྱབ། ཉི་མ་གཉིས་ཀྱི་ངས་ཅ་ལག་དེ་ངས་དེ་རིང་ཉོ་རོགས་བྱེད་དགོས་ཨོ། འགྲིག་གི་རེད་པས། འགྲིག་གི་རེད་པས། འགྲིག་ཡ་ཨོ་ལ། ཡ་ཡ་ཡ། དེ་ཨ་ཡེ་ཁྱོད་ཚོ་ལོ་ཚེ་རིང་པོ་ཐེབས་ཤོག་ཨ། ཡ་ཨོ་ལ། དངུལ་མ་ཡོད་ཁོ། དངུལ་མ་ཡོད་པས། དངུལ་མ་ཡོད་ན་གཅིག་རྒྱལ་རོགས་ཟེར་ལབ་འདུག་གོ། 今天就回家早点休息啊。 今天的话，阿罗波巴公司啊，把这个黄瓜我给你买了啊。 ང་མིང་ལ་པད་མ་དབང་ཆེན་ཟེར་གྱི་ཡོད། ང་ཕ་ཡུལ་ཆབ་མདོ་ཡིན། ཆབ་མདོ་ཧ་གོ་གི་ཡོད་པས། ཆབ་མདོ་རི་བོ་ཆེ་ནས། ང་ཚོང་རྒྱག་མཁན་རེད། ཚོང་པ་རེད་ང་ཡང་། དེ་ང་ཚོ་ག་རེ་ཟེར་དགོས་རེད་ད། ལོ་78ཀྱི་མི་གིས་ཚོང་རྒྱག་དགོས་རེད། ང་ཚོ་ལོ་ཆུང་བ་ཐམས་ཅད་འཆམ་ལ་བསྡད་མ་རྒྱག་ཅིག་ཚོང་རྒྱབ་ན་ཡག་པོ་ཡོད་ཀྱི་རེད་འོ། དེ་ང་ཚོ་ལོ་ཆེ་བ་དེ་ཚོ་ལ་ཚོང་རྒྱག་མཁན་དེ་ཚོ་ལ་རྒྱབ་སྐྱོར་དགོས་ནི་རེད། འདི་ན་སྒོར་མོ་1000ཡོད་ཨོ། ཁྱོད་ནང་ལ་ཕར་ཁྱེར་དེ་ཨོ། ཁ་ལག་ཟ་ཅིག་བྱེད་ཨོ། དེ་黄瓜དེ་ངས་ཁྱེར་འགྲོ་གི་ཡིན་ད། མ་ཁྱེར་ནས་ག་བ་ཡོང་གི་ཡོད། རེད་བ། ད་རང་དེ་རང་དེ་རང་དེ་ཁོ་ཚོ་ལས་གི་རེད་ཨོ། 真的，我们年轻人一定要出去奋斗，兄弟们，幸福是靠奋斗得来的，而不是躺在那里。真的，你看， 78岁的老奶奶，你看都出来工作了，我们年轻人为啥不出去工作呢？是不是？当然，工作可能不是唯一，兄弟们，但是你看嘛，一个星期5天的时间你要工作，最起码2天你休息一下也可以嘛，是不是？དེ་ང་ཚོ་ལོ་ཆུང་བ་ཚོ་ནི་འདི་ལོ་78ཀྱི་ཨ་ཡེ་གི་ཚོང་རྒྱག་དེ་འདྲ་བཟོ་དུས་དེ་ང་ཚོ་མིག་དཔེ་ལྟ་དགོས་ནི་རེད། ལོ་ཆུང་བ་ཐམས་ཅད་རྟག་པར་བཞིན་འཆམ་བསྡད་མ་བཞག་ཅིག་གཟའ་འཁོར་གཅིག་གི་ནང་ན་ཞག་མ་ལྔ་ལ་ཚོང་ལས་ཀྱི་ལས་ཀ་ལས་བྱ་བ་བསྒྲུབ། ཞག་མ་གཉིས་ལ་མིང་སོགས་བརྒྱབ་ན་ཡག་པོ་ཡོད་ཀྱི་རེད་འོ། བདེ་སྐྱིད་ཟེར་བ་དེ་རང་གི་ལག་པ་དང་རང་གི་རྐང་པ་ལ་བརྟེན་ནས་ར་ལས་ཀ་ལས་རྒྱུ་དང་བྱ་བ་བསྒྲུབ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཨོ། ལགས་སོ། དེ་ང་འགྲོ་ཡིན་ད། ཡ་ཡ། དེ་ཁྱོད་ཚེ་རིང་ལོ་བརྒྱ་ཨོ། ཡ་ཡ། ཚེ་རིང་མོ། དེ་ཚེ་རིང་སུ་རེད། རང་རེད་པས། དེ་ཚེ་རིང་ག་ཚད་བྱེད་ཀྱི་ཡོད་རྒྱ་མ་གང་ལ། དེ་ཤོག་དེ་ཤོག་ཚུར་ཤོག་ད། དེ་ཚེ་རིང་ག་ཚད་རེད་རྒྱ་མ་གང་ལ། སྒོར་མོ་4། སྒོར་མོ་4། དེ་ཚེ་རིང་ང་རྒྱ་མ་བཅག་ད། དེ་རིང་ངས་ཚེ་ཟ་གིན་ད། རང་གི་སོ་སོའི་ཚེ་བཙུགས་གི་ཡོད་པས། ཨོ་རང་གི་འཆམ་ལ། ཡག་པོ་རེད་ཁྱོད་རོན་པོ། 自己的菜自己种一下啊，自己吃的同时给别人卖一下也可以嘛，兄弟们。དེ་ཚེ་དེ་ག་དེ་རྒྱ་མ་དེ་ག་ཚད་རེད་འདུག་རྒྱ་མ་བཅག་ཨ། དེ་རིང་ངས་ཉོ་དགོས་རང་ད་ས་ནས། རང་སྤུ་གུ་ག་ཚོད་ཡོད། སྤུ་གུ་གཉིས་ཡོད་པས། ཨོ་ཁྱད་མཚར་རེད། རྒྱ་མ་དེ་ག་རེ་རྒྱ་མ་རེད་དེ། ཉ་རྒྱ་མ། ཉ་རྒྱ་མ། རྒྱ་མ་དོ་ལ་སྒོར་མོ་ག་ཚད་རེད་འདུག་བརྒྱད་པ་ཨོ། བརྒྱད་པ། རྒྱ་མ་8། སྒོར་མོ་8། ཨོ་ཨོ་ཨོ། དེ་སྒོར་མོ་20སྤྲད་ན་འགྲིག་གི་རེད་པས། ཡ་ཚེ། ཁོ་ཚོ་གཅིག་སུ་ཁོ་ཚོར་སྤྲད་ད། ཡ་དེ་བཀྱག་ཤོག་དེ་བཀྱག་ཤོག་རང་ངས་སྒོར་མོ་20སྤྲད་ཡོད་ད་དེ་ཚེ་དེ་ལ་ཨོ། ཡ་ད་དུང་དེ་ཚེ་དེ་ཉོ་གི་ཡིན་ངས། ཡ་གནས་ལོག་ཡ་ཨ་ཡེ་རང་མིང་སོགས་བརྒྱབ་ད་རང་རང་བསྡད་ད་ཨོ། ང་ཚོ་ལས་གི་རེད། ལོ་མིང་སོགས་རྒྱོབ་ཟེར་ལབ་མ། ད་ནང་ལོག་འགྲོ་རེད། ད་ནང་ལོག་ཉིན་ཡང་འདི་ཡ་ཉིན། དགུང་ལོ་མཐོན་པོ་རེད། 关注点了吗，兄弟们？ ང་ལ་关注བརྒྱབ་ད་དོ་ཁུར་ཅིག་没点关注的兄弟们，帮我点一下关注行不行？ རེད་རེད་རེད། ཁོ་དུས་ཚོད་འགྲོ་ར། རྒྱ་མ་ག་ཚད་འདུག་རྒྱ་མ་དོ། རྒྱ་མ་དོ། ཡ་ཡ་ཡ་ཁྱི་ཤུ་ཚུ། ཡ་དེ་ངས་ཉོ་གི། དེ་ངས་ཉོ་གི་ཡིན་ན་འགྲིག་གི་རེད་པས། ང་བཙོང་གི་ཡིན་བཙོང་གི་མེད། བཙོང་གི་ཡོད་བཙོང་གི་ཡོད། བཙོང་གི་ཡིན་པས། མི་ཡག་པ་ཟེར་ན་ག་འདྲས་ཞིག་ལ་ངོས་འཛིན་བཟོ་གི་ཡོད་གྲོགས་པོ་ཚོ། ང་ཚོ་མི་ཡག་ག་ཡོད་ཡག་ག་ཡོད་མདོག་འདྲ་བྱེད་དགོས་རེད་མ་གཏོགས་ང་ཚོ་མི་ཡག་ག་དང་མ་རེད་ད། ཡ་ཡ་ཡ་དེ་ཡ་ཁྱི་ཤོག་ཡ་ལོག་ཡ་དེ་ཡ་བཀྱག་ཤོག་བཀྱག་ཤོག་ཚང་མ་བཀྱག་མ། ཁྱོད་རིན་པོ་རྫོགས་དེ་ཡ་ཁྱོད་ར་བ་དེ་རེད། ཁྱོད་ཚང་མ་ཚང་མ་གི་དེ་ངས་ཉོ་འགྲོ། 兄弟们，你们怎么去定义一个人好啊？ མི་ཡག་པ་ཟེར་ན་ག་འདྲ་ཞིག་ལ་ངོས་འཛིན་གི་ཡོད། ད་ལྟ་ང་འདྲ་པོ་མང་པོ་ཡོད་རེད་ད། སྤྱི་ཚོགས་ཁ་ནས་ཡག་པོ་མེད་ན་ཡག་པོ་ཡོང་མདོག་འདྲ་བཟོ་གིན་འགྲོ་གི་རེད་ད། ང་ཐུ་པོ་དེ་སྒོ་རྒྱག་དེ་ཉི་མ་བདུན་ད་ཐོ་སྒོ་གཏོང་ནི་མེད་ན་རེད་དེ། གནོད་པ་ཅན་གི་ད་ཆོག་དེ་སྒོ་མ་ན་རྒྱ་ཆོད་ཚོ་ཆེ་ཉི། 关注 ཅིག་རྒྱག་རོགས་བྱེད་ཨ། 关注 ཅིག་ཡ་དེ་བཀྱག་ཤོག་དེ་ཡ་བཀྱག་ཤོག་ཚང་མ་ཚུར་བཀྱག་ཇོ་རིན་པོ་རྒྱལ། སྒོར་མོ་རྩིས་རོགས་རྒྱག་གི་ཡོད་པས། ད་དོ་དེ་སང་ག་རེ། འཕྲོ་བརླག་འགྲོ་གི་མ་རེད་ཡོ། ཁྱོད་ནག་མོ་ཡག་པོ་འདྲ་རེད་འདུག་བ། ང་ཚོ་ཚོང་མ་ཉོ་དུས་རང་གི་འཕྲོ་བརླག་འགྲོ་གི་རེད་ཟེར། རང་མི་གཞན་དག་ལ་ཡང་བསམ་བློ་གཏོང་ཤེས་གི་འདུག་བ། དེ་འདྲ་ཡག་པོ་རེད་ད། ཁ་ཤས་ཀྱིས་ཡང་མི་གཞན་དག་ལ་བསམ་བློ་གཅིག་ཀྱང་མ་བཏང་གི་བཙོང་གི་རེད་བ། རྒན་ལགས་ཚལ་ཉོས་ཡོད་པས། 中国点心。 就嘛就嘛就这样倒倒倒倒放放放，没的事。 མ་བཞག་མ་བཞག་མ་བཞག་ཅོ་མ་ཟེ། མ་བཞག་མ་བཞག་མ་བཞག་ཤོག་མ་བཞག་ཤོག་ག་ཚོད་རེད། ཁ་པར་ལོག་སོང་དེ་ཁོ། ཆག་པ་ཆག་པ་རེད་པས། ཆག་པ་ག་ཚོད། ཅུང་མ་ཅུང་མ་མ་བཞག་ཤོག་མ་བཞག་ཤོག་ཚང་མ་ཉོ་རོགས་ངས། ཚང་མ་ཉོ་རོགས། 我今天买了直接。 ཨོ་ཁེ་ཡོད་མ་ཕ་ལོག་ལོག་ཞོག་ལོག་ཞོག་ལོག་ཞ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 ོག་ཆག་པ་10་རྩིས་ཤོག་ཡ་དེ་ང་བཅག་ཤོག་ཚུར། བཅག་མ་རེད་ཟེར། ཆག་པ་རེད། ཆག་པ་རེད། ཡ་དེ་ཤོག་ད། དེ་རྐུབ་བཀྱག་ཚུར་ཁྱེར་ཤིག་ད། ཡ་རང་དེ་དེ་ད་ད། རང་མིང་ག་རེ་ཟེར་གི་ཡོད། ཨེ་ལེ་ཆོག་སི། ཨེ་ལེ་ཆོག་ག་རེ། ཨ་ལེ་ཆོག་ཨ་ལེ་ཆོག་ག་ཡག་པོ་ཅིག་ལབ་ད། ཨ་ར་བ་ཨོ། ཨ་ལེ་ཆོག་ག་ཨོ། འོ་ཡ་བྲིས་ན་ག་འདྲས་བྲིས་དགོས་རེད་མི་རང་མིང་། ཨ་ར་བ་མིང་ཡིན་པ། ཨ་ལེ་ཆོག་སི་པ། བོད་ཡིག་བྲིས་ན་ག་འདྲས་བྲིས་དགོས་རེད། བོད་ཡིག་བྲིས་ན་ང་བོད་ཡིག་ཤེས་མེད། སློབ་གྲྭ་འགྲོ་མྱོང་མེད། སློབ་གྲྭ་འགྲོ་མྱོང་མེད། ཨོ། རང་མིང་དེ་སུས་བཏགས་སོང་། ཨ་དང་ཨ་བས་བཏགས་པ་སོང་། ཨ་ད་དང་ཨ་བས། ཨོ། ཨ་ད་ཟེར་ན་ཨ་མ་ཟེར་དགོས་རེད་པས། ཨོ། ཨ་མ་དང་ཨ་བས། ཨ་ད་ཟེར་ན། ཨ་མ། ཨ་མ། ཨོ། ཨ་ལེ་ཆོག་ག་ཨོ། ད་ཁྱེད་ཚོ་སྐྱེས་མིང་རེད་པ། ཨོ། སྙིང་རྗེ་པོ་ཟེར་དགོས་རེད་པས། སྙིང་རྗེ་པོ་ཟེར་མ། དེ་ག་རེ་ཟེར་དགོས་རེད། ཏོག་ཏོག་ལྟ་བུ་འགྱོ་བ། ད་ག་སེ་ལྟ་འགྱོ་བ་འགྱོ། ཉི་མ་གཅིག་ལ་ཚོང་ག་ཚོད་ཕོག་གི་འདུག་ཚོང་ཡ་རེ་ཤོག་བྱུང་གི་དུས་200་ལྷག་ཟིན་ནོ། ཡག་ཡག་མོ་བྱུང་དུས་100་ཟིན་ནོ། ཉི་མ་གཅིག་ལ་སྒོར་མོ་200་དང་100་བར་ཚོང་ཕོག་གི་འདུག་པས། ཚོང་མ་དེ་རང་གི་ཁྱིམ་རང་བཙུགས་ཡོད་པས། ཡག་པོ་རེད། དེ་སྤུ་གུ་ག་ཚོད་ཡོད་ས། སྤུ་གུ་གཉིས་ཡོད། རང་ཁྱོ་ག་རེ་ལས་ཀ་ལས་ཀ་ཡོད་རེད། ཁྱོ་འོ་ད་དགུང་གཅིག་ག་འགྲོ་ད། ད་དགུང་གཅིག་སྒོ་སར་འགྲོ། རང་གི་ཚོང་མ་བཙུགས་ཏེ། ཨོ་ནི། དེ་འདྲ་བཟོ་སྤུ་གུ་ལྟ་དེ་འདྲ་བྱེད་ཀྱི་ཡོད་པས། ཨོ་ཤོར་ཁྱོ་ཉང་སོ་པེ་ཟེར་ཆི་ཆི་ཚོང་། ད་ལྟ་ཚོང་མ་ལ་སྒོར་མོ་ག་ཚོད་ཐམ་འདུག་ད་ཡ། ད་རྩིས་ཡག་ཅིག་རྒྱག་མ་བྱུང་། རྩིས་རྒྱག་མེད་པས། ཨོ། རྒྱབ་རྒྱབ། ངས་རྩིས་གྲོགས་རྒྱབ་ཡོད་ད། སྒོར་མོ་200་གི་ཅ་ལག་འདུག་པ་རང་དེ། ཨོ། ངས་སྒོར་མོ་500་སྤྲད་དགོས། ཨོ། དེ་རིང་འཆམ་ལ་ཕར་ཕྱིན་གྱི་རེད་ལེ། དེ་རིང་འཆམ་ལ་ཕར་ཕྱིན་གྱི་སྤུ་གུ་ཡག་པོ་ལྟོས། ཨོ། ཁྱོ་ལ་ཁ་པར་ཞིག་རྒྱབ། ད་དེ་རིང་ང་ངའི་མིང་སོ་རྒྱག་གི་ཡིན་ཟེར་ལ། ཨོ། ཨོ། ཨ་ཕ་ཨ་མ་འཆམ་ལ་ཡོད་པས། ཨོ་ཨ་དེ་ཡོད། ཨ་མ་དེ་ཡོད་པས། ཨ་མ་ལ་ཟ་མ་ཡག་པོ་བཟོས། ཨོ། ངས་སྒོར་མོ་500་སྤྲད་དགོས་ཡ། 微信扫ས་ཡོད་པས། དངུལ་སྤྲད་ས་ཡོད་པས། འཕྲིན་ནང་ན་ཡ། ཤི་པོ་དེ་སྒོར་ད་ད་དེ་རིང་། ཨོ། ཨོ་འདི་པ་ཨོ། དེ་རིང་མིང་སོ་རྒྱག་ཨ། ཨོ། ཨེ། ཡོ་ཡོ་ཡོ། དེ་གཉིས་ཆ་རེད་པས། ཆ་བ་ཨོ། ཁྱོད་དེ་微信ཁ་རེད་འདུག་པ། ཡང་མི་གཞན་དག་ཁ་ལ་དངུལ་རྒྱབ་ཀྱང་འགྲིག་གི་མ་རེད་འོ། ཁྱོད་ཁ་པར་གཏོང་རོགས་ང་ལ། སྒོར་མོ་500་སྤྲད་ད། མི་གཉིས་ཀྱི་ཚད་རེད་པས། ཡ། དེ་ཁར་སྒོར་མོ་200་སྤྲད། སུ་རེད་དེ། སྒོར་མོ་ག་ཚད་རེད་སོང་དེ་ལ། དེ་ལ་རྒྱམ་4 རྒྱམ་8་ནོ། རྒྱམ་རེ་རེ་དང་བཞི་བཞི་པ་དེ་རྒྱམ་8་ལ་ཁ་ཚད་ལེབ་པ། སྒོར་མོ་ག་ཚད་རེད། ཨོ། སྒོར་མོ་30་རེད་ནོ་བས། ངས་སྒོར་མོ་200་སྤྲད་སོང་ལབ་ཨ། ཡ། སྒོར་མོ་200་སྤྲད། ཚང་མ་ངས་ཉོས་སོང་ཟེར་ལབ། ཁམས་པའི་ཕོ་གསར་གཟུགས་ཐུང་ཐུང་བྱས། སྐྱེ་ལོང་མེད་རྒྱུ་བྱས། ཤེས་རྒྱ་ཆེན་པོ་བྱས། སྣང་གྲོགས་ཆེན་པོ་བྱས་ལབ་སོང་ལབ། ཡ་རང་སྒོར་མོ་500་སྤྲད་དགོས། ཡ་རང་ཨ་ཝའི་མ་སྤྲད་ད། ཨོ། ཡག་ཡོད་མ། ཡག་ཡོད་མ་སི། ཡག་ཡོད་མ་སི། ག་རེ་ཟེར་དགོས། སྒོར་མོ་500་སྤྲད་ན་ཡག་པོ་ཡོད་རེད་པས་ཟེར། ཡག་པོ་ཡོད་རེད་པས། དེ་ང་དངུལ་ཡོད་པ། ང་དངུལ་ཡོད་ན་ང་རྙེད་ཁུག་མི་འདུག་མ་གཏོར་མ་བཞག་ན། ང་དངུལ་རྩིས་སུ་ཡོད་པ་རེད་པ། མ་གཏོར་མ་བཞག་ན་དེ་ང་རྙེད་ཁུག་མི་འདུག་ཡང་ང་སང་ཉིན་ཤི་སོང་ན་དངུལ་ལྷག་དེ་ནི་ག་རེ་བྱེད་དགོས་རེད། མ་རེད་པས་གྲོགས་པོ་ཚོ། ཨོ་ཨོ་ཡ་ཅོ། ཨོ་ཐོ་ཅོ། ཨོ་ཨོ་ཡ་ཅོ། ཨོ་ཡ། མི་ཤི་ཚར་ནས་དེ་སྒོར་མོ་ལྷག་དེ་དེ་དཀའ་ངལ་ཆེན་པོ་མ་རེད་པས། ཨོ་ཡ་ཅོ། ཨོ། ཡ་གྲོགས་པོ་པད་མ།